དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་རང་། སངས་རྒྱས་བྱང་ཆུབ་ཡི་གེ་གསུམ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་མཆོག་ཕྱིར་མྱུར་བར་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ན་མོ་ལྷ་ཡི་སྐད་དུ་ལོ་ཟླ་ནི་བཞིན་གྱི། གྲུལ་བུམ་དག་དང་མི་ཡི་རྒྱལ་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། རྒྱ་ནག་པའི་དཀའ་ཟློག་ཅེས་བྱ་བ་བཞུགས་སོ། འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ། རྒྱ་ནག་པའི་དཀའ་ཟློག་ཅེས་བྱ་བ་འཕགས་པ་ཀུན་ལ་ཕྱག་འཚལ། རིག་བྱེད་ཀུན་གྱིས་བསྐྱབ་ཏུ་གསོལ། ཆོས་པོ་ཀུན་ལ་ཕྱག་འཚལ་ལོ། བར་སྣང་ལྷ་ཡིས་བསྐྱབ་ཏུ་གསོལ། ཚངས་རིས་ལྷ་ལ་ཕྱག་འཚལ་ལོ། ཁམས་གསུམ་སྲིད་ལ་དབང་བསྒྱུར་བ། སྐུ་ལ་ཕྱག་འཚལ་མཆོད་པ་འབུལ། ཉི་མ་ཐམས་ཅད་རྒྱལ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཅན། བདེན་པའི་ཚིག་ནི་འདི་དག་གིས། བདག་ཅག་ཀུན་ཏུ་བདེ་ལེགས་ཤོག། ཨོཾ་ཝཱཀྱ་ཤྭ་རི་མོཾ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་བཛྲ་པཱ་ཎི་ཧཱུྃ། ཨོཾ་མ་ཧེ་བྷེ་བ་མ་ཧེ་སྭཱ་ཧཱ། ཨོཾ་མ་ཧཱ་ཀཱ་ལི་མུ་ཏ་ཡེ་སྭཱ་ཧཱ། ཨོཾ་མ་ཧཱ་ཀཱ་ནི་ནི་ཀཱ་ནི་ཨ་བྷི་ཡ་མཎྜ་ལེ་སྭཱ་ཧཱ། ཨོཾ་སིནྡྷུ་སྭཱ་ཧཱ། ཨོཾ་དུ་དུ་ན་སྭཱ་ཧཱ། ཨོཾ་དྷཱུ་ཏི་སྭཱ་ཧཱ། ཨོཾ་ཅུ་ཏི་སྭཱ་ཧཱ། ཨོཾ་དྷུ་མ་སྭཱ་ཧཱ། ཨོཾ་པྲ་ཏི་སྭཱ་ཧཱ། ཨོཾ་སུ་ཏ་དནྟ་རེ་སྭཱ་ཧཱ། ཨོཾ་ནཱ་ཙན་སྭཱ་ཧཱ། ཨོཾ་སུ་ལ་ཁ་སྭཱ་ཧཱ། ཨོཾ་ཁ་ལ་ཏྲེ་སྭཱ་ཧཱ། ཨོཾ་ཏྲེ་ཏུ་ཤེ་ཏུ་སྭཱ་ཧཱ། ཨོཾ་ཁ་ཏི་སྭཱ་ཧཱ། ཨོཾ་ཏཱ་ར་ཏཱ་ར་སྭཱ་ཧཱ། ཨོཾ་མ་བ་ཤ་ཡ་སྭཱ་ཧཱ། ཨོཾ་ཀ་ནན་ཏ་སྭཱ་ཧཱ། ཨོཾ་བ་ལ་སྭཱ་ཧཱ། ཨོཾ་ཏ་ལ་བ་སྭཱ་ཧཱ། ཨོཾ་ར་སྭཱ་ཧཱ། ཨོཾ་ར་ཏིར་སྭཱ་ཧཱ། ཨོཾ་མ་ར་སྭཱ་ཧཱ། ཨོཾ་མ་རིག་སྭཱ་ཧཱ། ཨོཾ་སྨྲི་ར་ཏི་སྭཱ་ཧཱ། ཨོཾ་ཏཱ་ནེ་སྭཱ་ཧཱ། ཨོཾ་བྷ་དྲ་སྭཱ་ཧཱ། སྲིད་གསུམ་མགོན་གྱི་རྒྱུ། པི་པི་ལིང་ག་བྱེ་ལང་གི། ཁྲོ་ཆུ་འཕེན་སེམས་ཅན་མེད། གནས་སྒྲུབས་ཤིག། མཐུན་དང་མི་མཐུན་ཤེས་དང་མི་ཤེས། གཟུགས་ལང་མེད་གནས། བདག་གི་ལྷས་སྲུངས་ཤིག་སྐྱོབས་ཤིག། ཨོཾ་ཏྲག་ཏུ་ཏྲེ་ཡེ་སྭཱ་ཧཱ། ཨོཾ་ཏྲེའུ་དོ། ཨོཾ་ཏྲག་རཀྵ་དོ། ཨོཾ་མ་མ་ཀི་ཏ་དོ། ཨོཾ་མ་སུ་རི་ཡ་དོ། ཨོཾ་ཙནྡྲ་ཡེ་དོ། ཨོཾ་པུ་པ་ར་ཏ་ཡེ་སྭཱ་ཧཱ། ཨོཾ་པུ་རེ་ཏེ་ཤ་ཏེ་སྭཱ་ཧཱ། ཨོཾ་མ་མ་ངོ་ཏ་ངོ་ཏ་ཡེ་སྭཱ་ཧཱ། ཨོཾ་མ་མ་རམ་རམ་ཡེ་སྭཱ་ཧཱ། ཨོཾ་མ་མ་ཀ་ར་ཀ་ར་ཡེ་སྭཱ་ཧཱ། ཨོཾ་མ་མ་ཆར་ཆུར་ཡར་ཡར་སྭཱ་ཧཱ། ཨོཾ་མ་མ་སུ་སུ་ཏམ་ཏམ་ཡེ་སྭཱ་ཧཱ། ཨོཾ་ཡམ་ཡམ་ས་ལ་གེ་རེ་དུ་ཡེ་ཏེ་ཁུ་ཅེ་ཕ་ཏྲ། ཞི་ཞི་ཡང་དུ་མ་ཧཱ་རམ་རམ་གེ་ར་ཙ་ས་ཕ་ཏྲ། ག་ད་སེང་གེ་ཞི་བ་དུ། ན་མ་ས་དུ་ཡ་མ་ར་ད་གི། ཁམས་བདེ་དུ་བ་རུ་སི་མ་དུ་རི། ནག་པོ་ཆེམ་ཁམས་དུ་ཨ་ཨ་མ་ད་པེ་རིམ། ཁྲིག་དུ་མ་ཨ་ར་ཁྱེར་ན་ཡོ་ཨ་ཧོང་རྒྱ་ཞ་ན་མ་མ་ཧོ་ཨ་པ་ས་ར་ས་ར་ཅ་ཧོང་ཨོཾ་མ་ར་ཅ་མ་ར་ཧོང་ཨོ་ཧོང་བར་ཡ་ད་མ་མ་ཡེ་ད་གེ་ཅ་ར་ཡ་བར་ད་ལ་འབྱུང་བ་ལྔ་པོའི་དགྲ་གཤེད་འཇོམས་ཤིང་ཡོངས་སུ་སྐྱོབ། ཨོཾ་ཨ་ག་ནི་ད་ར་ཤ་མ་ར་ཡ་ས་ཅིང་མ་ཏྲ་ཀྲེ་ཡ་ན་ཡ་ཕ་ཏྲ་ནག་པོ་ཞི་གུ་ཏ་ཡ། མ་ཏ་ཡ་མལ་མལ་ཤི་ཤི་སྭཱ་ཧཱ། ཡུ་རུ་ཡུ་ཏེ་ཨ་ཀུ་རུ་ཤི་ཧ་ལ། ས་སུ་ཏྲི་ཕ་ཏྲ་ཨོཾ་ཨོཾ་ཧཱུྃ་ཀེ་རམ་ཏེ་ཕ་ཏྲ་ད་ད་ན་མ་ས་ར་མ་ས་ཏེ་ད་ཧ་ན་ན་ཧཱུྃ་ཧཱུྃ་ཤི་ཤི་མལ་མལ་ནག་པོ་ཤི་པུ་ར་ཧེ་ནི་ཧ་ཧ་ན་སྭཱ་ཧཱ། ཤི་ད་ལ་མ་དུ་སེ་ཕ་ཏྲ་མེ་ཨ་ར་ཤ་སི་མ་དུ་ཡེ་ནག་པོ་ཤི་ས་མ་ཡེ་ཨ་ན་ཕ་ཏྲ་གུ་མ་གུ་ཏེ་ནག་པོ་ཤི་ཨོཾ་ཧཱུྃ་སརྦ་རཀྵ་ཧཱུྃ་ད་ད་ན་ད་ཧོ་མེ་ཧེ་མ་ཧོ་ར་ཅ་བཊ། ཤི་ཤི་དུལ་དུལ་ལ་ས་ཧ་ལྷན། ཨོཾ་ན་མོ་བུདྡྷ་ཡ། ཨོཾ་ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ཨ་ནན་ཏེ་ཏ་དྷ་ཡ་ཏ་ཨ་ཀ་ར་ན་ས་ཏ་ས་བ་ས་པྲ་དྷརྨ་ནི་ས་སརྦ་ཏ་ཐ། ཨོཾ་ཤོ་དྷ་བི་བྷུ་ཤ་བི་མ་ལེ་ཇ་ལེ་རུ་ལུ་རུ་ལུ་བི་ཤི་ཏ་མན་ཏ། ཨོཾ་ལམ་ཨོཾ་ས་ར་ཛ་ཡེ་སྭཱ་ཧཱ། ཨོཾ་ཏྲ་ཡ་མིག་ཏྲེ་ཡེ་སྭཱ་ཧཱ། ཨོཾ་ཏྲ་མ་ལེ་སྭཱ་ཧཱ། ཨོཾ་ཏྲམ་བེ་ལ་ར་ཛ་ཡེ་སྭཱ་ཧཱ། ཨོཾ་ཁམ་ཉེ་ར་ཡེ་སྭཱ་ཧཱ། བདག་ཅག་འཁོར་དང་བཅས་པ་ལ། མི་མཐུན་པ་ཡི་ཕྱོགས་རྣམས་ནི། བསྐལ་པ་མེ་ཡིས་བསྲེགས་པ་ལྟར། ཐམས་ཅད་དེ་ཡི་མེ་ལ་སྦྱོར། དུས་སྟོན་ཟླ་བ་རྒྱས་ཤིང་འཕེལ། དུས་སྦྱོར་ཡོན་བདག་འཁོར་བཅས་ཀྱི། མེ་ལོང་གི་རྩུབ་པ་ཟློག། བུ་ལོན་གྱི་རྩུབ་པ་ཟློག། གནོད་སྦྱིན་བ་ཚྭ་འཁྲུག་པ་ཟློག། སྲིན་མོ་མི་རུ་རྫུ་བ་ཟློག། སྲིན་མོ་ཤ་རྐྱང་མདའ་འཕེན་ཟློག། ཀོང་ལམ་འཁོར་བ་རུ་ལོ་ཟློག། ལུས་ཀྱི་འཁོར་ལོ་ཞིག་པ་ཟློག། དབང་ཐང་གཟའ་སྐར་ཡུལ་ངན་ཟློག། རླུང་རྟའི་རྒྱལ་མཚན་ཆག་པ་ཟློག། བླ་ཡི་རྒྱབ་རྟེན་ཡོར་བ་ཟློག། ཁམས་ཀྱི་ལོག་པ་རལ་བ་ཟློག། རང་ག་གི་རྩུབ་པ་ཟློག། དུས་གསུམ་གྱི་རྩུབ་པ་ཟློག། དུས་ཟུར་གྱི་རྩུབ་པ་ཟློག། དགྲ་ངན་གྱི་རྩུབ་པ་ཟློག། ཞི་བྱེད་ཀྱི་རྩུབ་པ་ཟློག། ཆོ་ངན་གྱི་རྩུབ་པ་ཟློག། འདུ་བྱེད་ཀྱི་རྩུབ་པ་ཟློག། འདྲེ་ངན་རྩུབ་པ་ཟློག། ལུས་བྱེད་ཀྱི་རྩུབ་པ་ཟློག། གནམ་སྒོའི་རྩུབ་པ་ཟློག། ས་སྒོའི་རྩུབ་པ་ཟློག། ཤེལ་སྒོའི་རྩུབ་པ། འཕོ་འགྱུར་གྱི་རྩུབ་པ་ཟློག། དུས་ཚོད་ཀྱི་རྩུབ་པ་ཟློག། མྱ་ངན་གྱི་རྩུབ་པ་ཟློག། ལྕགས་ཤིང་རྩུབ་པ་ཟློག། མི་དགེ་གི་རྩུབ་པ་ཟློག། ངན་སློང་གི་རྩུབ་པ་ཟློག། བདག་ཅག་འཁོར་དང་བཅས་པ་ལ་ཕ་མའི་རྐྱེན་གྱིས་འདྲེ་ཆེན་གྱི་རྩུབ་པ་ཟློག། ལོ་སྐག་གི་རྩུབ་པ་ཟློག། ཟླ་སྐག་གི་རྩུབ་པ་ཟློག། ཞག་སྐག་གི་རྩུབ་པ་ཟློག། གཟའ་སྐག་གི་རྩུབ་པ་ཟློག། དུས་སྐག་གི་རྩུབ་པ་ཟློག། དུས་སྐག་གི་རྩུབ་པ་ཟློག། གཟའ་དང་སྐར་མའི་རྩུབ་པ་ཟློག། ཉི་མའི་རྩུབ་པ་ཟློག། ཟླ་བའི་རྩུབ་པ་ཟློག། དུར་མིག་ཟློག། ཚུད་པ་ཟློག། སྲོག་དུར་མིག་ཟློག། ཚུད་པ་ཟློག། ལུས་དུར་མིག་ཟློག། ཚུད་པ་ཟློག། དབང་ཐང་དུར་མིག་ཟློག། ཚུད་པ་ཟློག། རླུང་རྟ་དུར་མིག་ཟློག། ཚུད་པ་ཟློག། ནམ་མིག་ཟློག། ཚུད་པ་ཟློག། ཤི་མིག་ཟློག། ཚུད་པ་ཟློག། སྲོག་ལ་དགྲ་དར་བ་ཟློག། རླུང་རྟ་ལ་དགྲ་དར་བ་ཟློག། ལུས་ལ་དགྲ་དར་བ་ཟློག། དབང་ཐང་ལ་དགྲ་འདུལ་བར་འདོད། ཁམས་ལ་དགྲ་འདུལ་བར་འདོད། ལོ་ལ་དགྲ་འདུལ་བར་འདོད། ཟླ་བ་ལ་དགྲ་འདུལ་བར་འདོད། ཞག་ལ་དགྲ་འདུལ་བར་འདོད། དུས་ཚོད་ལ་དགྲ་འདུལ་བར་འདོད། རེ་ལྟོས་ཀྱིས་རྩུབ་པ། ཆུང་ཁ་ཆེ་ལ་རྩུབ་པར་འདོད། རྗེ་ཁ་འབངས་ལ་རྩུབ་པར་འདོད། འབངས་ཁ་རྗེ་ལ་རྩུབ་པར་འདོད། ཕ་ཁ་བུ་ལ་རྩུབ་པར་འདོད། བུ་ཁ་ཕ་ལ་རྩུབ་པར་འདོད། ཁྱོ་ག་ཆུང་མ་ལ་རྩུབ་པར་འདོད། ཆུང་མའི་ཁ་ཁྱོ་བོ་ལ་རྩུབ་པར་འདོད། མའི་ཁ་བུ་མོ་ལ་རྩུབ་པར་འདོད། བུ་མོའི་ཁ་མ་ལ་རྩུབ་པར་འདོད། མིང་པོའི་ཁ་སྲིང་མོ་ལ་རྩུབ་པར་འདོད། སྲིང་མོའི་ཁ་མིང་པོ་ལ་རྩུབ་པར་འདོད། བདག་ཅག་འཁོར་དང་བཅས་པ་ལ། ལས་མཁན་བདུད་མདའ་འཕེན་པར་འདོད། འཁོར་བ་འཆིང་སྡོམ་འབྲེལ་བར་འདོད། ད་སྲིན་དྲིལ་བུར་འདེབས་པར་འདོད། གིང་སྲིན་མདུན་ན་བསྣོལ་བར་འདོད། སྤར་ཁ་བརྒྱད་ཀྱི་མགོ་མེད་དུ་ཚུད་པར་འདོད། སྨེ་བ་དགུའི་མགོ་མེད་དུ་ཚུད་པར་འདོད། ལོའི་མགོ་མེད་དུ་ཚུད་པར་འདོད། ཆེ་བ་མགོ་མེད་དུ་ཚུད་པར་འདོད། ཆུང་བ་མགོ་མེད་དུ་ཚུད་པར་འདོད། བུད་མེད་མགོ་མེད་དུ་ཚུད་པར་འདོད། སྐྱེ་བོ་མགོ་མེད་དུ་ཚུད་པར་འདོད། དར་མེད་དུ་ཚུད་པར་འདོད། རྒན་པ་ལ་ཕྱག་བྱ་བ་81པར་འདོད། རྒས་པ་དར་མ་ལ་ཕྱག་བྱ་བ་37པར་འདོད། བྱིས་པ་ལ་ཕྱག་བྱ་བ་དགུ་ཐོག་ཏུ་བབ་པར་འདོད། བུད་མེད་རྒན་པ་ལ་ཕྱག་བྱ་བ་61པར་འདོད། བུ་མོ་གཞོན་པ་ལ་ཕྱག་བྱ་བ་49པར་འདོད། བུ་མོ་ཆུང་བ་ལ་ཕྱག་བྱ་བ་25པར་འདོད། མེ་ཕོ་འབྲུག་ཐོག་ཏུ་ཀུང་ས་ཕྱིན་པར་འདོད། འོ་ཆུ་ཁམས་པ་ཕྱིན་པར་འདོད། འོ་དུད་མོ་ཤང་ཐོག་ཏུ་ཕྱིན་པར་འདོད། ཤིང་ལྕགས་པ་མེ་མོ་ལུག་ཐོག་ཏུ་ཕྱིན་པར་འདོད། རྟ་དང་ས་སྐྱའི་འཕྲད་པར་འདོད། ཁམས་དང་མེ་མོ་ལུག་འཕྲད་པར་འདོད། ས་མོ་གླང་ཐོག་ཏུ་གྲི་གོ་བྱ་བར་འདོད། ཁམས་དང་ལྕགས་ཕོ་འབྲུག་འཕྲད་པར་འདོད། ཁམས་དང་ལྕགས་ཕོ་ཁྱི་འཕྲད་པར་འདོད། ཁྱི་དང་ལྕགས་མོ་ལུག་འཕྲད་པར་འདོད། ཟན་དང་ཆུ་ཕོ་ཁྱི་ཐོག་སྟོད་ན་འབབ་ཀྱི་མགོ་མི་འདོད། ཟོན་དང་ཆུ་མོ་གླང་སྨྱོ་བོ་ཏི་ཤོམ་གྱི་མགོ་མི་འདོད། ལི་དང་ཤིང་ཕོ་འབྲུག་ཐོག་ཏུ་མདུན་ན་འབབ་ཀྱི་མགོ་མི་འདོད། ཁམས་དང་མེ་གླང་གཡུ་ཕྲན་ཐག་པ་ཆད་པའི་མགོ་མི་འདོད། ཁྱི་དང་ས་ཕོ་འབྲུག་ནག་ཟོད་པོ་ཆེའི་མགོ་མི་འདོད། ད་དང་ས་མོ་ལུག་མོ་རབ་བྱེད་ཀྱི་མགོ་མི་འདོད། འཁོན་དང་ལྕགས་ཕོ་ཁྱི་སྤྱང་མོ་ཏུ་ཟུག་བྱེད་པའི་མགོ་མི་འདོད། ལི་དང་ལྕགས་མོ་གླང་ཁྱི་མདའ་ཐོ་ས་ར་འབབ་པའི་མགོ་མི་འདོད། ཟོན་དང་ཆུ་ཕོ་འབྲུག་ནག་ངོ་ཆུང་བའི་མགོ་མི་འདོད། ཟི་དང་ཆུ་མོ་ལུག་ཁྱིམ་བདག་མོ་ཁྲི་རི་ཆེ་བའི་མགོ་མི་འདོད། ཁྱི་དང་ཤིང་ཕོ་ཁྱི་བུ་བྱུང་དང་ལྷུང་རབས་ཆད་ཀྱི་མགོ་མི་འདོད། ཁམས་དང་ཤིང་མོ་གླང་གཡུ་ས་ན་འབབ་ཀྱི་མགོ་མི་འདོད། དགུ་དང་པོ་ཉིན་མོ་ཐང་ཀུལ་གྱི་བུའི་གནོད་པ་འདོད། དགུ་གཉིས་18པ་སྨན་བླ་འབྱུང་བའི་བུའི་གནོད་པ་འདོད། དགུ་གསུམ་27པ་འབྲི་རུ་སྒོར་རྒྱལ་གྱི་བུའི་གནོད་པ་འདོད། དགུ་བཞི་36པ་རྗེ་གདན་ས་དྲུག་པའི་བུའི་གནོད་པ་འདོད། དགུ་ལྔ་45པ་རྣམས་ཀྱི་སྔ་སོར་གྱི་བུའི་གནོད་པ་འདོད། དགུ་དྲུག་54པ་ཕོ་ལྷ་ངུར་འབོད་ཀྱི་བུའི་གནོད་པ་འདོད། དགུ་བདུན་63པ་དྲིལ་ཤེལ་དུར་སྒོ་འཁྲུག་པའི་བུའི་གནོད་པ་འདོད། དགུ་བརྒྱད་72པ་སྡང་བ་མ་ལ་བྱམས་པ་ཉུང་བའི་བུའི་གནོད་པ་འདོད། དགུ་དགུ་81པ་བཙོན་གྱི་ཇག་པ་ཁྱིམ་ནས་འདོན་པའི་གནོད་པ་འདོད། བདག་ཅག་འཁོར་དང་བཅས་པ་རྣམས་མགོ་མི་ཐུར་ན་འདོད་པ་འདོད། མགོ་མི་ཕུར་གྱིས་འདེབས་པ་འདོད། མགོ་མི་འཆིང་སྡོམ་འབྲེལ་བ་འདོད། ལྕགས་ཀྱི་མགོ་མི་གྲི་དང་མེ་ལ་སྡང་བ་འདོད། མེའི་མགོ་མི་སྐམ་ནས་ཡམས་ནས་འདོད་པ་འདོད། ཤིང་གི་མགོ་མི་གློ་བུར་ཡེ་འདྲོག་ཡོང་བ་འདོད། ཆུའི་མགོ་མི་མྱ་ངན་ཆུ་ནས་ཡོང་བ་འདོད། སའི་མགོ་མི་སྤྱི་ཐེབས་ཀྱི་ནད་འབྱུང་བ་འདོད། ཁམས་ཀྱི་མགོ་མི་ཐུར་དུ་ཚུད་པ་འདོད། མགོ་མི་རྐྱེན་གྱི་མགོ་མ་འདོད། ལྷ་མི་བཙོང་གི་མི་བཙོང་པ་འདོད། བདུད་མི་ཉོས་མི་ཉོས་པ་འདོད། ལུས་ཀྱི་བརྟན་པོར་ཆུང་བ་འདོད། སྲོག་གི་ལྗོན་ཤིང་ཆག་པ་འདོད། དབང་ཐང་གི་ར་བ་རལ་བ་འདོད། ལུང་བསྟན་རྒྱལ་མཚན་ཆག་པ་འདོད། ལོ་བརྒྱད་པའི་གདན་བཤམས་པ་འདོད། ཟླ་བ་ལོན་པའི་གྲོས་བྱེད་པ་འདོད། ཞག་མ་མི་དམག་བཤམས་པ་འདོད། དུས་ཚོད་མཚོན་ཆ་བརྡབ་པ་འདོད། སྤར་ཁའི་ཨ་ཐང་ཆད་པ་འདོད། ཁོང་པ་སེང་གེས་ཟོས་པ་འདོད། བདུད་ཀྱི་ཕུང་འདྲེན་འབེབས་པ་འདོད། འདྲེ་ལྔ་བྱ་ར་བྱེད་པ་འདོད། ནག་པོ་ནེ་ཙོ་འཇུག་པ་འདོད། བདུད་ཀྱི་ཤ་རུ་དངོས་སུ་བརྐྱངས་པ་འདོད། ཁྱིམ་ནག་ཁོལ་དུ་གཏིབས་པ་འདོད། རྒྱལ་བ་མང་གིས་གླེང་བ་འདོད། སྟོང་མེད་མང་གིས་བདའ་བ་འདོད། སྡང་བ་དགྲ་ཡི་གྲོགས་སུ་བཅུག་པ་འདོད། བྱམས་པ་གཉེན་གྱིས་འཇུག་པ་འདོད། བདག་རི་དཀར་པོ་ལས་བྲག་རལ་བ་འདོད། སྲིབ་རི་ནག་པོ་ལས་ཤིང་ཆག་པ་འདོད། མི་རྗེ་ས་བདག་རྒྱལ་པོའི་མངའ་ཐང་ཉམས་པ་འདོད། དགེ་བའི་བཤེས་གཉེན་གྱི་གདན་ས་སྟོངས་པ་འདོད། བཙུན་པའི་འདུལ་ལྡན་ཞིག་པ་འདོད། སྨན་པའི་ལྕེ་ཁ་ལོག་པ་འདོད། རྩིས་ཀྱི་འཁོར་ཁ་འཛོལ་བ་འདོད། གཤེན་རབ་ལྷ་འདྲེ་སྟོངས་པ་འདོད། གནམ་རིམ་པ་དགུའི་སྟེང་ནས་ཤེལ་གྱི་བྱ་ཁྱུང་གཤོག་པ་རྡེབ་པ་འདོད། ས་རིམ་པ་དགུའི་འོག་ནས་དུར་པ་ནག་པོས་འཁུན་པ་འདོད། ཟངས་ཀྱི་གླང་པོ་ར་དར་བ་འདོད། ཕུ་ནས་སྒྲ་བྱུང་བ་འདོད། གློ་བུར་ལྔ་ནས་སྲིད་ལངས་པ་འདོད། དུར་ས་གཉན་པོ་ཁ་ཕྱེ་བ་འདོད། ཡེ་འདྲོག་360འདོད། གློ་བུར་81འདོད། བདུད་རིགས་1300འདོད། མི་ཕྱུགས་སྤྱི་ཡི་སྲི་ངན་འདོད། གྲོང་ཚོ་དགྲ་ལངས་སྲི་ངན། ཕྱོགས་བཅུ་སྡེ་འཁྲུག་ལངས་པ་འདོད། དུས་ངན་སྟག་གཟིག་ངན་པ་འདོད། རྨི་ལམ་མཚན་མ་ངན་པ་འདོད། བྱེད་ངན་སྦྱོར་རྩུབ་བྱེད་ཁ་ཕུར་ཁ་འདོད། གནས་བྱེད་པ་གཏེར་ཁྲམ་ངན་སྔགས་འདོད། མི་མཐུན་ཕྱོགས་རྣམས་མ་ལུས་ཞི་གྱུར་ཅིག། འཕགས་པ་འཇམ་དཔལ་གྱིས་གསུངས་པའི་རྒྱ་ནག་པོའི་ཁ་ཟློག་ཅེས་བྱ་བའི་གཟུངས་རྫོགས་སོ། 80084པ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་གྱུར་ཅིག་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག།